ད་ཐོག་མར་ཨོ་ཡ་ང་རྩོམ་རིག་དཔྱད་བརྗོད་པ་ཟིག་ཡིན་པའི་ངོས་ནས། ད་དྲི་བ་དང་པོ་དེ་རྩོམ་རིག་དཔྱད་བརྗོད་ཀྱི་ད་རྩོམ་རིག་གསར་རྩོམ་འདྲ་འདི་ཕྱོགས་ནུས་པ་ཆི་ཟིག་ཐོན་གི་དེ་ཟེར་ན། ད་དེ་ཕྱོགས་གཉིས་ནས་བཤད་ན་འགྲིག་གི། གཅིག་ནས་རྩོམ་རིག་དཔྱད་བརྗོད་ཀྱི་གཞུང་ལུགས་ཀྱི་ངོས་ཐད་དུ་ནས། ཆོས་ཉིད་ཀྱི་ངོས་ཐད་དུ་ནས་རྩོམ་རིག་གཞུང་ལུགས་དང་གསར་རྩོམ་བར་གྱི་འབྲེལ་བ་ཆི་ཟིག་རེད། དེ་གཅིག་ཡིན་རྒྱུ་རེད། ད་གཉིས་ལ་གང་ནས་ཡང་བོད་ཀྱི་གནས་ཚུལ་བྱེ་བྲག་པ་ལ་སྦྱར་ན། ཡང་བོད་ཀྱི་རྩོམ་རིག་དཔྱད་བརྗོད་ཀྱི་བོད་ཀྱི་རྩོམ་རིག་གསར་རྩོམ་གྱི་ཕྱོགས་ལ་ནུས་པ་ག་འདྲ་ཟིག་ཐོན་གྱི་ཡོད་ནི་མེད་ནི་ནི། ཨོ་ཡ་དེ་མོ་གི་ཕྱོགས་གཉིས་ནས་ལན་བཏབ་ན་འགྲིག་ཁ་རེད། དེ་ན་ད་དང་པོ་ད་ཅུང་ཟད་བཤད་གི་རྩ་གི་ཨོ་ཡ་ད་དེ་དཔེ་ཆ་ར་དེ་གཞུང་ལུགས་ཀྱི་སྟེང་དུ་ན། རྩོམ་རིག་དཔྱད་བརྗོད་ཟེར་ན་ཆི་མོ་དེར་དུ་ངོ་སྤྲོད་བྱས་ཡོད་ན། ད་དེའི་སྟེང་དུ་རྩོམ་རིག་དཔྱད་བརྗོད་ཀྱི་ནུས་པ་ར་བཤད་ཡོད་ན། ད་སྤྱིར་བཏང་གི་རྩོམ་རིག་དཔྱད་བརྗོད་ཟེར་གོ་ནོ་དེ། བརྩམས་ཆོས་དང་རྩོམ་པ་པོ་ལྟེ་བར་བྱས་པའི་རྩོམ་རིག་གི་སྣང་ཚུལ་ལ་འགྲེལ་བཤད་དང་ཡང་ན་དཔྱད་འཇོག་གི་སྒོ་ནས་ད་གི་དེའི་གོ་དོན་ར་དེ་མོ་ཟིག་ཟེར་དགོས་གི། དེས་ན་ད་ཐོག་མར་ཁུ་བ་ཡ་དེ་ཡུལ་དུ་བཤད་དགོས་གི། ད་ཡུལ་དེ་ལ་ཡང་ན་བརྩམས་ཆོས་རེད། ཡང་ན་རྩོམ་པ་པོ། ཡང་ན་བརྩམས་ཆོས་དང་རྩོམ་པ་པོ་གྲུབ་པའི་ཡང་རྩོམ་རིག་གི་སྣང་ཚུལ་ཟིག་ད་དེ་ལ་ད་ཨ་ཡ་ད་ཕྱོགས་གཉིས་རེད། གཅིག་ནས་ཡོད་ཟིག་འགྲེལ་བཤད་རེད། ད་འདིའི་ནང་ན་ད་ཟེར་དགོས་གི་དེ་གཅིག་རེད། གཅིག་ནས་ད་དཔྱད་བརྗོད་རེད། ད་དང་ད་ཨོ་ད་དེ་བཟང་གི་དེ་མི་བཟང་གི། ཨོ་ད་དེ་མོ་གི་ཟིག་ལས་ཀ་ཟིག་ཡིན་དགོས་ཡ། དེ་ཡིན་དང་ན་ད་ཨོ་ཡ་ཁུ་གི་ནུས་པ་གི་སོང་ན་ད་གཞུང་ལུགས་ཀྱི་སྟེང་ནས་བཤད་ན་ར་རེད། ད་དེ་ནས་གཞུང་ལུགས་ཀྱི་སྟེང་ནས་བཤད་ཀྱི་ཟིག་ཡང་ལག་ལེན་གྱི་སྟེང་ནས་བཤད་ཀྱི་ཟིག་གི། གཞུང་ལུགས་ཀྱི་སྟེང་ནས་བཤད་དུས་ད་ཚོ་ད་གཙོ་བོ་རྩོམ་རིག་དཔྱད་བརྗོད་ཀྱི་རྩོམ་རིག་གཞུང་ལུགས་གྲུབ་པ་ལ་ཁུ་གི་ནུས་པ་ཐོན་ནི་རེད། དེ་གཅིག་རེད་ཨ་ཡ། ད་གཅིག་ཡོད་ཟིག་དེ་རྩོམ་རིག་དཔྱད་བརྗོད་འདིས་ཡང་མི་རིགས་ཟིག་གི་རྩོམ་འབྱུང་ལོ་རྒྱུས་ཀྱི་རིག་ཚན་དེ་གྲུབ་པ་ལ་ཡང་ཁུ་གི་ནུས་པ་ཐོན་ཐུབ་པ་ཟིག་དེ་བཤད་གི་ཡོད་ནི་རེད། ད་ལྟ་འུ་ཆོ་བོད་ལ་མཚོན་ན་ར་གནས་ཚུལ་དེ་མོ་ཡིན་རྒྱུ་རེད་བ་ཡ། ད་འུ་ཆོ་དེ་སྤྱིར་གི་ཚུལ་གོང་གོ་ད་བོད་ལ་མཚོན་ན་རྩོམ་རིག་གི་གཞུང་ལུགས་ད་རུང་ཟིག་མ་གྲུབ་ཟིག་མོ། དེ་གྲུབ་གི་དཀའ་རྒྱུ་རེད་བ་ཡ། ད་དེ་ད་ག་གི་ཆེ་བཤད་ན་ཆོག་རེད་ཡ། ད་ཡིན་རྒྱུ་དེ་རེད་བ་ཡ། དེ་རྩོམ་རིག་གི་གཞུང་ལུགས་དེ་རྩོམ་རིག་གི་གསར་རྩོམ་གསར་རྩོམ་གི་ལག་ལེན་གི་ད་ཉམས་མྱོང་དེ་ཕྱོགས་བསྡོམས་རེད། ད་དང་ད་དེ་སྤྱི་བསྡོམས་བྱས་ནས་ད་ཡིན་ན་ཁུ་གི་གཞུང་ལུགས་ཚིག་གྲུབ་གོ་གི་མོ། ཁུ་གི་གཞུང་ལུགས་དེ་ཡོང་ཁུངས་དེ་རྩོམ་རིག་གི་གསར་རྩོམ་ཡིན་དགོས་གི་ཡ། རེད་རེད། ད་རྩོམ་རིག་གསར་རྩོམ་ལ་ཐད་ཀར་དུ་འབྲེལ་དོན་ནི་གཞུང་ལུགས་པ་མ་རེད། རྩོམ་རིག་གསར་རྩོམ་ལ་ཐད་ཀར་དུ་འབྲེལ་དོན་ནི་ད་དཔྱད་བརྗོད་པ་རེད། ད་ལྟ་འུ་ཆོ་ད་བར་གི་གནས་ཚུལ་དེ་ན་ར་ཤེས་གི། རྩོམ་རིག་དཔྱད་བརྗོད་དེ་བ་དེ་རྩོམ་རིག་བརྩམས་ཆོས་དེ་ལ་ད་འོ་ཟིག་དེ་ཐད་ཀར་དུ་འབྲེལ་ལས་དེ་གཞུང་ལུགས་ཀྱི་སྟེང་ནས་འབྲེལ་བ་བྱ་བ་ནོ་དེ་རྩོམ་རིག་དཔྱད་བརྗོད་པ་ཁོ་རེད་མོ། ད་རྩོམ་རིག་དཔྱད་བརྗོད་པ་གིས་ད་རྩོམ་རིག་གསར་རྩོམ་གྱི་གནས་ཚུལ་དེ་བལྟས་ད་དང་ད་འོ་འདི་མོ་ཟིག་གི་ལམ་མ་འགྱོ་གི། ད་འདི་ཧྲ་གོ་གི་བཟང་གོ་གི། འདི་མོ་ཟིག་གི་ལམ་མ་འགྱོ་གི། འདི་བཟང་གི་མེད་གི། དེའི་སྟེང་དུ་ནས་ད་འོ་ཟིག་རྩོམ་པ་པོ་གི་རྩོམ་རིག་གསར་རྩོམ་གྱི་སྟེང་དུ་ནས་ཁུ་གེ་ཡིན་ན་དེ་ཐོད་བརྒལ་ཡི་གསར་བ་གི་རང་བཞིན་དུ་ཡོད་ནོ་དེ་དཔྱད་བརྗོད་པ་གིས་དེ་མཐོང་ངེས་ནས་དེ་དག་དེ་ཡིན་ན་ད་གཅིག་གཅིག་གཉིས་གཉིས་རེ་བཤད་གི་བཤད་གི་འོང་ན། དེའི་གཞུག་ཏུ་ནས་ད་རྩོམ་རིག་གཞུང་ལུགས་ཀྱི་ད་དེ་ཡིན་ན་དེ་ཕྱོགས་བསྡོམས་ཟིག་ད་གཞུང་ལུགས་ཟིག་གྲུབ་གོ་མོ། ད་ལྟ་འུ་ཟིག་འཛམ་གླིང་གི་རྩོམ་གྱི་འཕེལ་ཕྱོགས་སོང་ན་ར་ད་དེ་འདྲ་རེད། ཁོང་ཚོ་ཡིན་ན་ད་དེང་རབས་དེ་ད་གི་ཆི་ཟིག་གོ་ན་དེ་མྱིང་ང་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་གཞུང་ལུགས་ལྟ་བུ་ཟེར་ཚུལ་ཡིན་ན་ད་ཅིག་སྔ་མ་གི་ཆེ་ཤ་གོ་ནོ་ཅིག་དངོས་ཡོད་རིང་ལུགས་ཟེར་ཁ་ན་ད་ཆ་ཡང་གི་དེ་གཞུང་ལུགས་ཡང་མི་གཅིག་གི་མོ། འོ་ན་མ་གཅིག་ན་དེ་དེང་རབས་རིང་ལུགས་ཀྱི་གཞུང་ལུགས་ཀྱི་སྟེང་ན་བཤད་གོ་ནོ་ཚང་མ་གང་ཟིག་གི་ཡོང་ཟིག་ན་དེ། རྩོམ་རིག་དཔྱད་བརྗོད་པ་རྣམས་ཀྱིས་བརྩམས་ཆོས་རེ་རེ་ལ་དཔྱད་པ་དང་དེའི་ཉམས་མྱོང་གི་ཕྱོགས་བསྡོམས་ད་ཡིན་ན་གཞུང་ལུགས་ཀྱི་གྲུབ་ནས་དེ་མོ་ཡིན་གི། ཁུ་གི་འབྲེལ་བ་དེ་དེ་མོ་ཟིག་རེད་མོ། ད་ཁོ་ཚོ་གི་ན་བ་ཡ་ད་བར་དེ་རྩོམ་རིག་དེ་འབྲི་ན་ད་འཛམ་གླིང་གི་བརྗོད་ཕྱོགས་འདྲ་འདྲ་དེ་འདྲ་ཟེར་རེད་མོ། ད་སྔ་མ་བཞིན་དུ་ཡིན་ན་རྩོམ་པ་པོ་ཁུ་གི་བ་གི་ད་སུ་གོང་ནས་དེ་བརྩེ་དུང་ཡིན་ན་འདི་བ་གི་སྔ་མ་བཞིན་དུ་ཅིག་ཡར་ཆི་རེད་ནས་ད་རང་གི་དགའ་སྐྱོ་ཆགས་སྡང་དེ་གསལ་བོ་རེད། ངའི་ལྟ་བ་འདི་གསལ་བོ་ཆེན་པོ་དེ་དེ་རང་ནི་ག་ཡིན་ན་དེ་རྩོམ་རིག་འབྲི་སྲོལ་སོང་ན་ད་འབྲི་སྲོལ་དེ་ག་མ་མོ་ཡིན་ད་ནི། ད་ཡིན་ན་དེ་རྩོམ་པ་པོ་རང་གི་དགའ་སྐྱོ་ཆགས་སྡང་དེ་རྩོམ་གི་ན་དེ་འདྲ་དེ་འདྲ་བ་གི་ངོམ་གི་མི་འཇུག་ག་ནི་ངོམ་ཆུང་གི། ཐ་ན་བ་གི་ཅིག་བལྟས་ནས་སོང་ན་རྩོམ་པ་པོ་སུ་གང་ཁོས་དགའ་བོ་ག་དགའ་གི་མེད་གི། དེའི་གནས་ཚུལ་གི་ནི་མི་ས་ནས་དེ་མོ་གི་ཅིག་ཕྱི་དོན་ཅན་གྱི་འབྲི་ཚུལ་ཟིག་འབྱུང་གི་འདུག་མོ། ད་དེ་མཚོན་གྱི་ན་ར་དེ་ཡ་དེ་གཞུང་ལུགས་ཀྱི་སྟེང་ན་དེ་བཤད་གོ་ནོ་དེ་ཡིན་རྒྱུ་དཔྱད་བརྗོད་པ་གི་ད་དེ་ཧྥ་རན་སི་གི་རྩོམ་པ་པོ་ཟིག་རེད་པ། ད་རེད་མོ་བ་ཡ་ད་གི་དེ་ཧྥུ་ལི་བེ་ཟེར་གོ་དེ་དེའི་རྩོམ་མ་བལྟས་དེ་དང་ད་དེའི་ནང་དུ་ན་ད་གི་དེ་ཕྱི་དོན་ཅན་གྱི་འབྲི་ཚུལ་ཟིག་ཡོང་གི་ཡོད་གི་ཟེར། དཔྱད་བརྗོད་པ་ཆོ་གི་དེ་མཐོང་། དེ་རིམ་གྱིས་རིམ་གྱིས་རྒྱ་ཆེ་ཆེ་དང་ཡར་མར་འདྲེས་འདྲེས་དུ་ན་ཁོས་མ་ལག་ཅན་གྱི་གཞུང་ལུགས་ཟིག་བྲིས་ད་དེང་རབས་ཀྱི་དེ་ཟེར་དགོས་གི་མོ། དེ་ན་ད་བ་ཡ་ཁུ་གི་སྤྱིར་བཏང་གི་བ་ཡ་དེ་རྩོམ་རིག་གི་གཞུང་ལུགས་གྲུབ་པ་ལ་ད་གི་དེ་དཔྱད་བརྗོད་པ་གི་ད་ཤེས་གི་ནུས་པ་ཆེན་པོ་ཐོན་ང་དེ་མོ་ཟིག་རེད། སྤྱིར་ན་དེ་དཔྱད་བརྗོད་པ་ཟིག་གི་རྩོམ་རིག་བརྩམས་ཆོས་ལ་འབྲེལ་བ་ཡོད་སྲོལ་ར་གཞུང་ལུགས་ཀྱི་འབྲེལ་བ་ཟེར་སྲོལ་གཉིས་ཀ་དེ་སྤྱིར་བཏང་གི་མི་འདྲ་ཟེར་གོ་ནི་ར་བ་ཡ། ད་གཞུང་ལུགས་པ་དེ་ཙི་གེ་ཟིག་ཅིག་ད་ཚིག་གོང་བཀོད་དེ་རྙིང་ཞེན་གྱི་ཆ་ཟིག་ན་ར་ཆོག་གི། སྲོག་འཛིན་གྱི་ཆ་ཟིག་ན་ར་ཆོག་གི། ཁི་གེ་གཞུང་ལུགས་ཟིག་བྲིས་འདུག་གི་མོ། ད་དེ་བརྩམས་ཆོས་དེ་དང་གཞུང་ལུགས་ལ་བསྟུན་དགོས། གཞུང་ལུགས་ལ་བསྟུན་དགོས། ཁྱེད་དེ་གཞུང་ལུགས་ལ་མཐུན་གི་མེད་གི། དེ་ཆོག་གི་ད་ཟེར་གི་ཟེར་གོ་གི་མོ། ད་ ད་དཔྱད་བརྗོད་པ་ད་དུ་མ་རེད། ད་ཁུ་གི་རྩོམ་དེ་བལྟས་ནས་ཡོང་ངས་དེ་ཡིད་སེམས་དུ་འཕྲོག་བཏང་ན་ད་ཁུ་གི་གཞུང་ལུགས་ཧ་ར་ཉིད་ད་དེ་ཐོ་གི་ཡི་ཐུག་ཟེར་གོ་གི་ཡ། ད་གཞུང་ལུགས་ཁ་ཡ་གི་མ་རེད། ད་དེ་ཡང་ན་ནང་ཚན་འདི་མོ་ཡོད་གི། དེ་ཤེས་གི་ཡིན་ན་དེ་རྩོམ་རིག་གི་ནང་མཛེས་པ་འདོན་གོ་གི། དེ་ན་ད་དེ་ད་ཁུ་གི་བཤད་རེ་བཤད་བཤད་རེ་བཤད་ད་དེ་ནོ་ད་ཁུ་ད་ཡ། སྤྱིར་གི་རྩོམ་རིག་གཞུང་ལུགས་གི་ཡིན་བཤད་ན། དཔྱད་བརྗོད་པ་ད་ཟིག་ཟིག་ཡིན་ན་ཅིག་སྤོབས་པ་ཡོད་ནི། གསར་གཏོད་ཀྱི་རང་བཞིན་ཡོད་ནི། རྩོམ་རིག་གི་གཞུང་ལུགས་དེ་འཕེལ་རྒྱས་ཕྱོགས་ནུས་པ་འདོན་ཐུབ་ནི་དེ་མོ་ཟིག་ཡིན། གཞུང་ལུགས་པ་ཁོ་ཙི་གེ་ཟིག་ཡིན་ན་དེ་སྲུང་འཛིན་པ། ད་ངང་གི་དེ་ཅིག་ཟིག་ཧྲ་མོ་རེ་ཡིན་རང་གཏམ་རྒྱུད་དེ་ཚིག་ཁ་འདྲ་འགྲོ་ཡིན་ནི་དེ་ཟེར་དགོས་ན་དེ་ནོ་ད་གི་ད་དཔྱད་བརྗོད་པ་གི་ཡིན་ན་དེ་སྤྱིར་ན་རྩོམ་རིག་གཞུང་ལུགས་གྲུབ་པ་ལ་ད་ཤེས་གི་ཡིན་ན་དེ་ནུས་པ་ཐོན་ཐུབ་ཐུབ་ད་ཟེར་དགོས་ན་དེ་ཡོད་ལ་དེ་གཞུང་ལུགས་ཀྱི་ཕྱོགས་གི་ད་ཁུ་གི་ག་ན་འགྲོ་རེད་ནུས་པ་ན་འགྲོ་རེད། དེ་འཕྲོ་ད་ད་ཅིག་བཤད་བྱ་གོ་ནོ་གི་ད་དེ་རྩོམ་བྱུང་ལོ་རྒྱུས། ད་འདི་བོད་ལ་ཞིག་གི་འབྲེལ་བ་ཡོད་གོ་ཡ་ངས་བསམ་ན། དེ་གི་གནས་ཚུལ་འདྲ་ནོ་དེ་མོ་ཟེར་བ་ཡ། ད་ཁུ་གི་བཤད་པ་ཐོང་སོ་དེ་ད་ལྟ་གི་དཔྱད་བརྗོད་པ་གི་བཤད་པ་ཐོང་སོ་དེ་ད་ལྟ་གི་རྩོམ་འདི་མི་བཏང་ན་ད་སྔ་མ་གི་ལོ་རྒྱུས་གི་སྟེང་གི་ད་རྩོམ་བརྩམས་ཆོས་གི་བཤད་པ་གཏོང་རྒྱུ། བཤད་པ་གཏོང་ན་ད་རྩོམ་རིག་དཔྱད་བརྗོད་པ་རེད་མོ། ཁུ་གེ་ཙི་གེ་ཟིག་ཡིན་ན་དེ་གཞུང་ལུགས་གི་ཡིན་ན་དེ་རྒྱབ་ལྗོངས་དུ་ག་གནས་ཚུལ་བཤད་ན་ཅིག་རྒྱུ་མཚན་ཡོད་ནི། ཚང་མ་གི་ཉིན་གཅིག་ཁས་ལེན་དགོས་ནི་དེ་མོ་ཟིག་བཤད་ཐུབ་གོ་མོ། དེ་འདྲ་ལྟ་བ་ཡ་ཁུ་གི་དེ་ལོ་རྒྱུས་སྟེང་བྱུང་ནོ་གི་བརྩམས་ཆོས་སོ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 ་ལ་བཤད་པ་ཞིབ་མོ་དང་། དེ་བཞིན་དུ་ཡིན་ན་དེ་རྩོམ་པ་པོ་ཟིག་ག་ཡང་བཤད་པ་དེ་ཞིབ་མོ་བཏང་བཏང་ན་ད་ད་ག་གི་རྩོམ་རིག་གཞུང་ལུགས་འདི་འདི་ག་སུ་ཡིན་ན་བ་གི་རྒྱུ་ཆ་དུ་ད་ཞིག་འདོད་པ་བ་རེད། ད་གཞུང་ལུགས་ཟིག་བྲིས་ན་ད་ཞིག་དེ་རྩོམ་བྱུང་ལོ་རྒྱུས་བྲིས་ན་ད་ཞིག་རྩ་བོ་ནི་རེད་ད། ད་དེ་ལྟ་བ་ལ་ངས་བལྟས་ན་ད་བོད་གི་སྟེང་ན་ད་གནས་ཚུལ་དེ་ཤིན་ཏུ་གསལ་གི་ད་བ་ཡ། འུ་ཆོས་བོད་གི་ད་ངའི་བསམ་ཚུལ་དེ་བ་ཡ་རྩོམ་བྱུང་ལོ་རྒྱུས་དཔེ་ཆ་མང་མང་གི་ར་སྤྱིར་བཏང་གི་བཤད་ཀྱི་ན་ཁུ་གེ་ཐོད་བརྒལ་གྱི་རང་བཞིན་ཆེན་པོ་མེད་གི། ལྷག་པར་དུ་ཡིན་ན་དེ་རྩོམ་རིག་གི་ངོས་ཐད་དུ་ནས་རྩོམ་རིག་གཞུང་ལུགས་དེ་བཤད་གི་མེད་གི། ད་འུ་ཆོ་གི་བཤད་སྲོལ་དེ་ཡིན་ན་ད་རྩོམ་པ་པོ་ལོ་རྒྱུས་ཟིག་སྐབས་དེ་དུས་སྤྱི་ཚོགས་ཟིག་བཤད་དེ་རུ་ད་བརྩམས་ཆོས་ལ་འབྲེལ་བ་ཡིན་ན་ར་ད། ཕལ་ཆེར་ཡིན་ན་ད་སྔ་མ་བཞིན་དུ་ད་ཅིག་སྤྱི་ཚོགས་འཚོ་བ་འདི་མཚོན་གོ་གི་ད་མཚོན་གོ་གི་དེར་མ་གཏོགས་ད་དེའི་ནང་ཟིག་ན་ཅིག་སེམས་ཁམས་བྲིས་ནོ་གི་ཆ་ན་ད་དེ་ཞིབ་འབྲི་གི་ཆ་ད་ན་ད་སྐད་ཆ་གི་ཆ་ན་ཟིག་ཞིབ་ཧ་ཡི་ཁོས་བཤད་གི་མེད་གི་མོ། དེ་འདྲ་ལྟ་བ་ཡ་རྩོམ་རིག་གཞུང་ལུགས་འདི་ད་ཅིག་བོད་གི་རྩོམ་བྱུང་ལོ་རྒྱུས་བལྟས་སོང་ན་ད་ཆི་ཡེད་ཐུབ་གི་ཆི་ཡེད་ཐུབ་གི་ཟེར་ན་ད་བོད་གི་རྩོམ་བྱུང་ལོ་རྒྱུས་འདི་དེ་མོ་གི་ཅིག་ཡག་པ་ཟིག་ར་འཐུས་ཚང་ཟིག་འབྱུང་གི་ཐུབ་གི་མེད་ནོ་དེ་ར་ད་གི་དེ། ལོ་རྒྱུས་སྟེང་གི་རྩོམ་རིག་བརྩམས་ཆོས་དེ་ལ་དཔྱད་བརྗོད་བྱེད་མཁན་གྱི་དཔྱད་བརྗོད་པ་མེད། དཔྱད་བརྗོད་བྱས་པའི་ད་གི་དེ་རྩོམ་ལ་སོགས་པ་མེད་ནོ་གི་རྒྱུ་མཚན་གྱིས་ད་གི་གནས་ཚུལ་འདི་མོ་གི་གྲུབ་སོང་། དང་ད་ཅི་གོ་གི་མི་ཟེར་གི་བ་ཡ། ད་རུང་གི་ན་དེ་རྩོམ་རིག་རྩོམ་བྱུང་ལོ་རྒྱུས་ཟིག་རེད་མོ། ཁྱེད་དེའི་ནང་གི་རྩོམ་པ་པོ་གང་བཤད་ཀྱི་ཡིན། ཁྱེད་བརྩམས་ཆོས་གང་བཤད་ཀྱི་ཡིན། དེའི་ངོས་ཐད་ནས་ལྟ་རྒྱུ་ན་ར། འོ་ཡ་ད་འུ་ཆོས་དེ་རྩོམ་རིག་དཔྱད་བརྗོད་པ་ཟིག་གི་ངོས་ཐད་ནས་ལྟ་རྒྱུ་ན། བོད་ཀྱི་རྩོམ་བྱུང་ལོ་རྒྱུས་ཀྱི་སྟེང་གི་བཤད་དགོས་ནི་རྩོམ་པ་པོ་ར་བཤད་དགོས་པའི་བརྩམས་ཆོས་མང་མང་ཟིག་ག་གླེང་ཐུབ་ཀྱི་མེད་གི། དཔེ་ཟིག་བཞག་ན། འབྲུག་པ་ཀུན་ལེགས་ཀྱི་སྙན་ངག་མགུར་མ་བཤད་ཆོག་ཆོག་རེད་དྲ་འུ་ཆོས་དེ་ན་བ་གི་ཡོད་ནི་མ་རེད། ཡང་གཅིག་གི་ད་རུང་དེ་ཆེས་ཐོག་མའི་སྐབས་ཀྱི་བཀའ་གདམས་པ་གི་བློ་སྦྱོང་། ད་དེ་ཚོ་ད་རྩོམ་རིག་དང་རིག་གནས་གང་ཡིན་ལྟ་རྒྱུ་ན་ར་ཤེས་གི་ད་དེ་རིན་ཐང་ཤིན་ཏུ་ཆེ་ནི་དང་བ་འདྲ་དེ་བོ་ཆེ་བ་གི་དེ་རྩོམ་གི་ནང་ཡོང་ཐུབ་གི་མེད་གོ། རྩོམ་བྱུང་ལོ་རྒྱུས་སྟེང་ཡོང་ཐུབ་གི་མེད་གོ། དེ་དང་དེ་ལྟ་བུའི་སྣང་ཚུལ་མང་གི། ད་ཐ་ན་ཡིན་ན་དེ་བརྩམས་སྒྲུང་གི་ད་གི་དེ་ལོ་རྒྱུས་བཤད་ཡོང་གི་ན། འགྲོ་མདོ་མ་རྒྱལ་བའི་གཞུང་ནས་གི་ད་གི་བཀའ་གདམས་བུ་ཆོས། ངེས་པར་དུ་བ་གི་བཤད་ཆོག་ཆོག་རེད་ར། འུ་ཆོ་རྩོམ་བྱུང་ལོ་རྒྱུས་ཚང་མ་གི་ཁུ་གེ་ཡིན་ན་དེ་སྔ་མ་གི་སྒྲུང་དེ་ཧན་ཆ་ན་ཆེ་ཆེ་ས་བསྡད་ཐུབ་གི་མེད་དེ་ཡ། ད་དེའི་ནང་ན་ད་ད་ཆི་ཟིག་ཤེས་ཐུབ་གི་ཟེར་ན་ད་དེ་རེད་བ་ཡ། ཁུ་གེ་དཔྱད་བརྗོད་པ་གི་སུ་ཡིན་ད་དཔྱད་བརྗོད་ཀྱི་རྩོམ་མཚན་ཉིད་པ་ཡག་པོ་འདྲ་མེད། དེ་ཡིན་དུས་ན་ད་རྩོམ་རིག་གཞུང་དེ་ལོ་རྒྱུས་ཀྱི་སྟེང་གི་རྩོམ་རིག་བརྩམས་ཆོས་ཟིག་བཤད་ན་ར་ད་ཁར་ཁ་ཟིག་མ་གཏོགས་ད་གཏིང་ཟིག་ད་འགྱོ་ཐུབ་གི་མེད་གི་ད། དེའི་གནས་ཚུལ་གྱི་སྟེང་དུ་ད་གསལ་བོ་ཤེས་ཐུབ་ནོ་ཆི་ཟེར་ན་བ་ཡ། རྩོམ་རིག་དཔྱད་བརྗོད་པ་ཟིག་གི་རྩོམ་བྱུང་ལོ་རྒྱུས་གྲུབ་པ་ལ། རྩོམ་བྱུང་ལོ་རྒྱུས་ཀྱི་དཔེ་ཆ་དེ་ཡག་པ་ཟིག་བྱུང་བ་ལ་ཡང་ཤེས་གི་མེད་པ། ད་དེ་ཐོན་ཐུབ་ནོ་ད་གཞི་བཞག་རི་མོ་ཆེ་བོད་ཀྱི་རྩོམ་རིག་གི་སྟེང་ཤེས་གི། དེ་དོ་དེ་ཡིན་ན་ད་གཞུང་ལུགས་ཀྱི་སྟེང་གི་ད་ཁུ་གི་ནུས་པ་ཡིན་ཟེར་གི་དང་ན་ར། དེ་རུ་བ་ད་ཆེ་ཁུ་གི་ཀ་ཟེར་གོ་ན་ར་དེ་ལག་ལེན་གྱི་ཕྱོགས་ནས་བཤད་ཀྱི་ན་ར་ད་གཉིས་རེད། གཅིག་ནི། རྩོམ་པ་པོ་ལ་ད་ཁུ་གི་གསར་རྩོམ་ལ་རམ་འདེགས་ཀྱི་ནུས་པ་དེ་ཐོན་ན་ཟེར། དེ་ངས་བལྟས་ན་ད་དེ་ཤེས་གི་ད་དེ་བདེན་པ་རེད། བདེན་པ་ཡིན་ན་ར་ཡིན་གྱི་རེད། ད་དེ་གཞུང་ལུགས་ཀྱི་སྟེང་ན་དེ་གི་བ་གི་འཛམ་གླིང་གི་སྟེང་ན་དེ་བཤད་ནས་ཡོད་གོ་ནི་ད། ད་དེ་མི་ཤེས་རྒྱུ་ཆེན་པོ་མེད་གི་བ་ཡ། རྩོམ་རིག་དཔྱད་བརྗོད་ཀྱི་བརྩམས་ཆོས་རྩོམ་པ་པོ་དེ་ལྟེ་བར་བཟུང་སྟེ་ཟེར་གོ་གི་མོ། འོ་ན་ཅིག་རྩོམ་པ་པོ་ཟིག་གི་བརྩམས་ཆོས་ཟིག་བྲིས་བཏང་ཟིག་དེ་ཅིག་དཔྱད་བརྗོད་པ་ཟིག་ག་ཡག་པ་ཟིག་གི་ད་དེ་བཟང་གི་མི་བཟང་གི་ཙམ་ཟིག་མ་འདྲ་ད་དང་བཟང་གི་བཟང་ན་བཟང་ནོ་གི་རྒྱུ་མཚན་འདི་རེད་ཟིག་མང་མང་ཟིག་བཤད། ཁུ་གི་གསར་རྩོམ་དེ་མོ་ཟིག་ཤེས་ཡོད་གི་རེད། དེ་ན་ཞན་ཆ་འདི་ཡོད་གི་ཡོད་ནོ་རྒྱུ་མཚན་འདི་རེད་འདི་རེད་བཤད་ཚུལ་ད་ཚོ། རྩོམ་པ་པོ་ཟིག་ག་ཁོ་ཆི་གོ་ན་མྱི་དྲང་མོ་རང་གི་རེ་བ་ཡོད་ནི་རང་གི་ཅིག་མ་འོངས་པ་ན་ད་རུང་གོང་དུ་འགྱོ་རྒྱུ་ཟེར་ནི་ཟིག་ཡིན་ན། དེ་མཉམ་འཇོག་རྒྱུ་ནི་ཁོ་ཐག་རེད་མོ། ད་མཉམ་བཞག་ན་ད་ཁོས་ཆི་ཞིག་ཟེར་ན་ད་ཨོ་ང་རང་ཉིད་ཀྱི་ལེགས་ཆ་གང་ང་རང་ཉིད་ཀྱི་ཞན་ཆ་གང་། དེའི་སྟེང་དེ་ནས་ད་ཡིན་ན་ལེགས་ཆ་དེ་མུ་མཐུད་དུ་རྒྱུན་འཁྱོངས་ཡིན། རང་གི་ཡིན་ན་དེ་ཞན་ཆ་དེ་ལ་ཡོ་བསྲང་ཐུབ་རྒྱུ། དེ་སྤྱིར་གི་ཡིན་ན་དེ་གནས་རིགས་ཀྱི་སོང་ན་དེ་ལྟ་ཡིན་ནི་ཚུལ་ཟིག་ཡོད་དོ་འདྲ་བ་ཡ། ད་དེ་རེད་བ་ཡ། དེ་གཞུང་ལུགས་ཀྱི་སྟེང་གི་དེ་ཟེར་ན་རེད་མོ། ད་དེ་འུ་ཆོ་བོད་ལ་མཚོན་ན་ད་དེ་གཞུག་ནས་ངས་བཤད་རྒྱུ་གཅིག་རེད་ར། གཅིག་ནས་ད་དེ་བཤད་རྒྱུ་གི་སོང་ན་དེ་མོ་གི་བཤད་རྒྱུ་མཚན་ཉིད་པ་བོད་ལ་ཡོང་གི་མེད་ནི་རེད། གཉིས་ནས་རྩོམ་པ་པོ་མཚོན་གྱི་ན་ར་ཡང་བཤད་རྒྱུ་ལ་དེ་འདྲ་ཁ་ཡེ་གི་མེད་ཁ་འདྲ་འདྲ། ཡང་ན་ནི་བཤད་རྒྱུ་དེ་ལ་ཆི་གོ་ན་དེ་འདྲ་གི་ཅིག་ད་ཆི་གོ་གོ་ཅིག་ཁས་མི་ལེན་རྒྱུ་ན་འདྲ་དེ་མོ་རེ་ཅིག་མོ་འདྲ། རྩོམ་པ་པོ་མོ་རང་གི་རང་གི་ར་དེ་ང་རྒྱལ་ཚུལ་ཡོད་ཅེར་མོ་ཡ། ཅི་ཅི་བཤད་གི་ད་ན་ཐོག་དེ་ར་ཅིག་མི་ཧྲ་ཟིག་བཏང་ན་ད་མི་ཧྲ་ན་ད་ཁྱེད་ངའི་རྩོམ་དེ་གོ་གི་མེད་གི་དེ་ར་ཟེར་རྒྱུ་མོ་ལ། དེ་གནས་ཚུལ་དུ་ཡོད་ནོ་སྟབས་གི་ད་བོད་ལ་མཚོན་གྱི་ན་དེ་རྩོམ་པ་པོ་ར་བཤད་རྒྱུ་པ་གཉིས་ཀྱི་བར་ན་ར་ད་རུང་ཅིག་འབྲེལ་ཟམ་འདྲ་འདྲ་དེ་ཡག་པ་ཡག་པ་ཚོ་ཚིག་མེད་གི། གལ་ཏེ་དེ་གནས་ཚུལ་གི་སོང་ན་དེ་རེད་བ་ཡ། ངས་ཟེར་རྒྱུ་དེ་རེད་བ་ཡ། བོད་ཀྱི་རྩོམ་པ་པོ་ལ་མཚོན་གྱི་ན་སྤྱིར་ན་གི་ངོ་མ་བཤད་ན་ར་དེ་གཞུང་ལུགས་ཀྱི་སློབ་སྦྱོང་དེ་ཞན་གི། ད་རང་གི་ཡིན་ན་དེ་རྩོམ་ཟིག་ཡག་པ་ཟིག་ཅིག་གནས་སྐབས་འདི་འཁྱོངས་སོང་དེར་དེ་དང་དུ་ན་ར་ཟིག་གི་ཟིག་སྟེས་དབང་གི་རང་བཞིན་དུ་འོང་མོ། རྒྱུ་མཚན་ཆི་ཟེར་ན་ད་དུང་འཁྱོངས་སོང་དེར་གཞུག་མོ་ཡང་མར་ཙིག་ལྷུང་འདུག་མ་དེ་བཞིན་ན་ཡང་ཡར་ཟིག་མཐོ་རྒྱུག་དམའ་རྒྱུག་ཆེ་གོ་ནོ་དེ་རང་གི་རང་གི་ར་ཙིག་གེ་ཟིག་ཆི་གོ་ནོ་ཅིག་རྐང་ཚུགས་ནས་རང་གི་རང་གི་ཅིག་ཚུགས་ཐུབ་ཀྱི་རྩོམ་རིག་གཞུང་ལུགས་ཀྱི་སྟེང་ན་ཡིན་ན་དེ་ཕྱི་མའི་དེ་མཛེས་རྟོག་གི་ལྟ་བ་ཟིག་མེད་ནོ་གི་རྟགས་འདྲ་འདྲ་རེད་ཡ། དེ་ཡིན་ན་ད་ཁོ་གན་གྱི་ན་དེ་རང་གི་རང་གི་རྩོམ་གྱི་བཟང་ངན་དེ་དེ་འདྲ་དེ་འདྲ་དེ་འདྲ་ཡིན་ན་དེ་གསལ་བོ་ཟིག་མེད། རང་གི་རང་གི་དེ་འདྲ་དེ་འདྲ་གི་རྒྱུས་ལོན་ཟིག་མེད་དུས་ད་ཚོ་ད་བཤད་རྒྱུ་པ་ཟིག་གི་ཁོ་ཁ་བརྡ་གི་ཚུལ་དུ་ད་ཁ་བརྡ་ཟིག་གོ་ནོ་ཅིག་དེ་ན་བཟང་འདུག་གི་བཤད་སྐྱོན་ཆ་འདུག་གི་ཟིག་བཤད་ནི་དེ་མཉམ་བཞག་ན་ད་རང་གི་གསར་རྩོམ་དེ་གོང་ནས་གོང་དུ་འཕེལ་བ་ལ་དེ་ཤི་གི་ད་ནུས་པ་དེ་ཐོན་གི་ཡོད་གི་མོ། དེ་ལྡོག་དེ་ཡིན་ན་དེ་གསར་རྩོམ་གི་ཕྱོགས་ཀྱི་ནུས་པ་ཐོན་སོང་ན་འགྲོ་བཤད་གི་ཡོད་གི། དེ་ནས་ད་ལྟ་གི་དེ་ཀློག་པ་པོ་འདི་ཕྱོགས་ཀ་ནུས་པ་ཐོན་ན་ཟེར་གོ་ནོ་རེད། ད་དེ་ར་དེ་རེད། འུ་ཆོ་བོད་ལ་མཚོན་ན་དེ་ཤིན་ཏུ་གསལ་བོ་རེད་བ་ཡ། བོད་ལ་མཚོན་ན་ད་རྩོམ་རིག་ཟེར་ན་ད་ལོ་རྒྱུས་སྟེང་གི་བཤད་ན་འུ་ཆོ་བ་གི་ངོ་མ་ངོ་མ་ཟིག་ནས་ཡོད་ཟེར་ན་ཆོག་གོ་ནི་རེད་དྲ་ར། ཡང་འོ་ན་ཁོ་གི་རྩོམ་རིག་དེ་ངོ་བོ་འདྲ་འདྲ་ཆི་མོ་ཟིག་རེད་དྲ་ར། རྩོམ་རིག་གི་ཆུ་ཚད་གི་སོང་ན་ཁེ་ཅིག་མཐོ་ས་ཟིག་ག་ཐོན་འདུག་ན་དམའ་ས་ཟིག་ག་ཐོན་འདུག་ཟེར་ན། དེ་ཆེ་ཁས་མ་བླངས་ས་མི་འགྱུར་བ་ཡ། ད་ལོ་རྒྱུས་ཀྱི་སྒང་ནས་ཁི་གེ་ཡིན་ན་དམའ་ས་ཟིག་ནས་ཡོང་ནི་རེད་མོ། གནའ་རབས་ཀྱི་ཟིག་རྩོམ་རིག་ག་མཚོན་གྱི་ན་ར། ད་འུ་ཟིག་དེ་ཁི་གེ་སུ་གོ་ནི་རེད། གཙོ་བོ་ཡ་དེ་རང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 ་གི་ཡིན་ན་དེ་ལྟ་གྲུབ་དེ་ཡིན་ན་དེ་བཤད་རྒྱུ། ད་ཡིན་ན་དེ་རྩོམ་རིག་དེ་དེ་གཞུང་ལུགས་ཟིག་བཤད་སྤྱད་པོ་གི་གསལ་བྱེད་ཀྱི་དཔེ་འདྲ་འདྲ་ཟིག་གི་ཚུལ་དུ་ཡོད་གི་མ་གཏོགས། ད་བར་བཤད་གོ་ནོ་བཞིན་དུ་ཡིན་ན་རྩོམ་རིག་ཟེར་གོ་ནོ་རང་རྐྱ་འཕེར་བའི་རིག་ཚན་ཟིག་ཡིན་ནི་རེད། རྩོམ་རིག་གི་ནང་ན་ཡིན་ན་དེ་མཛེས་རྟོག་གི་རང་བཞིན་དགོས་ནི་རེད། བ་ཀོ་ཆོ་ཡིན་ན་དེ་མོ་ཡིན་ན་དེ་ཆི་གོ་ན་འདུ་ཤེས་ཡོད་ར་ཡོད་ནི་མ་རེད། དེ་ལོ་རྒྱུས་ཀྱི་སྟེང་གི་ར་ཁི་གེ་བ་ཀ་སྤྱིར་ན་བོད་ལ་རྩོམ་རིག་དར་རྒྱུ་གི་རྒྱུ་མཚན་དེ་ཡིན་ན་རྩོམ་རིག་གི་ཆེད་དུ་དར་ཟིག་མ་རེད་མོད་ལ། ཁི་གེ་ཡིན་ན་དེ་རྒྱ་གར་གི་ནང་བསྟན་བོད་ལ་དར་བ་གི་རིམ་པ་དང་བསྟུན་ནས་ཡོང་བཏང་ནས་ད། ད་གི་དེ་རྩོམ་རིག་ཁེ་མཚོན་གྱི་ན་ར་དེ་བ་ཟིག་ཆི་གོ་ན་དེ་ནང་བསྟན་གི་ལྟ་གྲུབ་ཟེར་ན་སྲོལ་རྒྱུན་གི་ལྟ་གྲུབ་འདི་ཞབས་འདེགས་ཞུ་རྒྱུ་དེ་མོ་ཟིག་གི་ངོས་ནས་བང་རིམ་ད་ཚོ་ངོ་མ་བཤད་ན་རྩོམ་རིག་གི་འདུ་ཤེས་དེ་ཡིན་ན་དེ། ཆེ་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 ཟིག་སེམས་མེད་གི་ལ། དེ་ནོ་ད་གོ་ཡ། ད་བོད་ཀྱི་རྩོམ་པ་པོ་མཚོན་གྱི་ན་ར་འདི་འུ་ཆོ་ཚང་མ་གི་ད་སུ་གོ་ན་ཁུ་གི་དེ་བག་ཆགས་ཟེར་ན་ར་ཆོག་གི། སྲོལ་རྒྱུན་འདྲ་འདྲ་ཟེར། དེ་ནོ་ད་གི་ད་ངས་ཟེར་རྒྱུ་ཨ་ཡ་བོད་ཀྱི་སྤྱིར་བཏང་གི་བཤད་ཀྱི་ན། རྩོམ་རིག་གི་ངོས་ནས་བཤད་ཀྱི་ན་ཁུ་གི་ངོ་མ་བཤད་ན་ཡིན་ན་དེ་རྨང་གཞི་འདྲ་འདྲ་ཡིན་ན་ད་མ་ན་ཞིག་ད། དེ་ནོ་ད་གི་ཁོའི་དེང་རབས་ཀྱི་རྩོམ་རིག་གི་ངོ་འགྱུར་དུས་ཐག་ཚོད་ར་ད་ཕྱི་ལོ་1980་གི་ད་ཡིན་ཡོད་འདི་ནས་མ་གི་ད། དེང་རབས་རྩོམ་རིག་གི་ངོ་འགྱུར་ཡོང་ན་ཡིན་ནི་རེད་དྲ་རེད་ར། ད་དོན་དུ་རྒྱ་ནས་ཙམ་ཡིན་དེ་རང་ན་ག་དེ་སོང་ན་ཁི་གེ་མཚོན་གྱི་ན་ར་ད་སྐབས་ཐོག་དེ་རྩོམ་པ་པོ་ཆེས་མཆོག་ཏུ་གྱུར་བ་རེད་དྲ་ར། ད་ལྟ་གི་ངོས་ནས་བཤད་ཀྱི་ན་གི་གི་འགྲོ་སོང་སོང་ན་ཡང་ཆུ་ཚད་དུ་དམའ་མོ་དུ་ཞེས་ཁས་བླངས་ན་ཆོག་ནི་རེད་མོ་ར། ད་ད་ལྟ་གི་འུ་ཚོ་རྩོམ་པ་པོ་ར་འདྲ་གི་འདྲ་གི་དུ་བ་གི་སེམས་སུ་མི་འཇུག་གི་མོ་ཡ། ད་དེ་དང་དེ་ལྟ་བུ་རེད་བ་ཡ། དེ་གནའ་རབས་ཀྱི་འུ་ཆོ་ཚོའི་སྲོལ་རྒྱུན་གི་སོང་ན་དེ་མོ་ཞིག་ཡང་རྨང་གཞི་ན་འགྲོ་ཞན། ད་དེང་རབས་ལ་མཚོན་གྱི་ན་ར་ཅིག་སོ་མ་དེང་རབས་ཀྱི་རྩོམ་རིག་གསར་བ་འདི་ཤེས་དུ་ཡོང་ནོ་ར་མོ། ཁྱེད་ཅིག་མ་ས་ཡ་ཟིག་གི་རིམ་གྱིས་རིམ་གྱིས་འགྱོ་གི་ནོ་ར་མ་གཏོགས་བ་གི་ཅིག་ཐོག་མ་ནས་བཟུང་སྟེ་ཡར་ཟིག་འགྱོ་མི་ཐུབ་ཟིག་ར། ད་འདི་ང་ཚོ་གི་སུ་གི་ནས་དེ་སྲོལ་རྒྱུན་ཟིག་ན་ང་ཚོ་གི་རྨང་གཞི་རེད། དེ་ནོ་ད་གི་ད་འུ་ཆོ་གི་དེ་བོད་གི་ཀློག་པ་པོ་ལ་མཚོན་གྱི་ན་མ་གཞི་ནས་གི་རྩོམ་རིག་ཟིག་ག་ལྟ་རྒྱུ་གི་རྩོམ་རིག་མྱོང་རིག་གི་ཆུ་ཚད་དམའ་གི་དེ་ཁས་ལེན་དགོས་ཡ། རྩོམ་རིག་གི་ཆུ་ཚད་མཐོན་པོ་མཐོན་པོ་ཟིག་ཧ་ར་ད་ངོ་མ་བཤད་ན་ཧ་གོ་གི་ནི་མ་རེད། དེ་ངས་དེ་འདྲ་བ་བྱེད་དེ་གནས་ཚུལ་ངོ་མ་ར་རེད། དེ་ཙང་ད་ཁོས་ཆི་ཁུ་ལོག་གི་ཟེར་ན་ད། རྩོམ་རིག་གི་ཆི་གོ་ནས་ཅིག་སྒྱུ་རྩལ་གི་ཆུ་ཚད་ཅུང་ཟད་མཐོན་པོ་ཟིག་གི་རྩོམ་ཟིག་ན་ཀློག་པ་པོ་གི་དེ་མི་གོ། མ་གོ་དང་ན་ད་དཔྱད་བརྗོད་པ་གི་ད་དེའི་བར་དེ་ནས་ད་ཡིན་ན་དེ་འབྲེལ་ཟམ་དུ་བཙུགས་ད་དང་ད། ཨོ་ཡ། ད་གི་དེ་རྩོམ་རིག་བརྩམས་ཆོས་དེ་ད་ད་ཅི་བྱེད་དགོས་ནོ་ཡིན་ན་དེ་འགྲེལ་བཤད་བྱས། འདི་ནང་ན་འདི་ཟེར་དགོས་གི། ད་ཟེར་ནོ་དང་ན་བསམ་བློ་གི་དང་ན་འདི་མོ་བཟང་ཆ་བོ་ནི་རེད། དེ་ཡང་ཆ་ད་ཁོས་དེ་ན་བཤད་ཀྱི་ཟིག་མང་མང་ཟིག་དེ་ན་ད་ཅིག་རྩོམ་རིག་དགའ་ནི་ཟིག་ན་ད་ཚིག་ཟིག་ཧ་གོ་གི་ཡ། ད་དེ་ང་རང་གི་མཚོན་གྱི་ན་ངའི་ཉམས་མྱོང་འདྲ་རེད་བ་ཡ། ང་ར་ད་འུ་ཟིག་རྩོམ་རིག་གི་ལམ་དེ་ཞུགས་རིག་གི་ད་སློབ་གྲྭ་ཆེན་མོ་ནང་གི་ཞུགས་ནི་རེད། ད་དེའི་སྐབས་དེ་རྨང་གཞི་ཅང་ར་ཡོད་ནི་མ་རེད། རྩོམ་རིག་ཟེར་ན་བ་གི་ངེས་ངེས་གི་ད་ཅིག་ཟེར་དགོས་ན་ཅིག་རྩོམ་རིག་གི་ཆུ་ཚད་ཅིག་དམའ་ས་དམའ་ས་གོ་བདེ་མོ་ཟིག་ང་ཚོ་བཞག་བཏང་ན་ར་མ་གོ་བའི་སྡུག་བསྔལ་དེ་ཆེ་གི་མོ། དེ་ན་ད་འུ་ཟིག་དེ་གི་རྩོམ་རིག་དཔྱད་བརྗོད་དྲ་དེ་དེ་སོང་ན་ཞིག་གོ་རྒྱུ་ཡོད་གི། ཨོ་ད་ངས་ཅིག་གོ་ཐལ། ཅིག་གོ་ཐལ། ཨོ་འདི་ན་འདི་ཟེར་དགོས་ག་དེ། དེ་ཤེས་ཡིན་ན་དེ་དཔྱད་བརྗོད་ཀྱི་དེ་གི་དེ་འགྲེལ་བཤད་གོ་ནོ་དེ་དེ་གི་སོང་ན་ད་རྩོམ་རིག་གི་སྟེང་དུ་ན་ད་ཙི་གི་ཟིག་ཡིན་ན་དེ་འཕེལ་རྒྱས་ན་འགྲོ་དུ་འཇུག་གོ་ཡ། དེ་ངའི་ཉམས་མྱོང་དེ་ང་རང་གི་བསམ་ན་ད་དེ་ཁུ་གི་དཔེ་མཚོན་གྱི་རང་བཞིན་ཡོད་གོ་ཆུ་བོ་ལ་མཚོན་ན་ར་ཞིག་པ་ཞིག་ཀྱང་རེད། རྟོགས་པ་པོ་དེ་ད་གི་དེ་རྩོམ་རིག་མྱོང་རོལ་གི་ཕྱོགས་དེ་ནས་ད་ཁུ་གི་ཡིན་ན་དེ་ཁྲིད་སྟོན་ར་ཡེ་རེད་དེ། ད་ནས་ད་རིམ་གྱིས་རིམ་གྱིས་ད་ཁུ་གི་ཅིག་རྩོམ་དེ་ཅིག་ངོ་མ་ཟིག་ཧ་གོ་ཆེ། དེ་དག་དེ་ཡིན་ན་དེ་སྦྱོང་རྒྱུ་རེད། འོ་ད་དེ་ད་ཁུ་གི་ལག་ལེན་གི་ཕྱོགས་གི་ད་དེ་བྱེད་ནུས་ཟེར་དགོས་ནི་རེད་ཡ། འོ་ཡ་ད་དེ་གསར་རྩོམ་ལ་ད་གི་ཁུ་གི་རམ་འདེགས་ཡེ་རེད། མྱོང་རོལ་ལ་ཡིན་ན་དེ་ཁྲིད་སྟོན་ཡེ་རེད། དེ་མོ་གི་ནུས་པ་དེ་ཐོན་ན་ཟེར་དགོས་ནི་རེད། ད་ད་དེ་འདྲ་གནས་ཚུལ་ཚོ་ནོ་ཆི་ཟེར་ན་ད་བོད་གི་ད་ད་ཆར་ངས་ཚིག་བཤད་ནོ་དེ་རེད་ད་ཡ། སྤྱིར་ན་དཔྱད་བརྗོད་པ་ཉུང་། དེ་འཕྲོ་གི་ད་ལྷག་པར་དུ་ཡིན་ན་དེ་དཔྱད་བརྗོད་བྱེད་མཁན་ལ་མཚོན་གྱི་ན་ར། ད་གི་སུ་གོང་ལ་གོ་ད་དེ་བློ་སྦྱོང་འདྲ་འདི་ཡིན་ན་དེ་ཞན་གི་ར་ཁས་ལེན་དགོས་ཡ། ད་ཅི་བོད་གི་སྤྱིར་ན་བོད་གི་རྩོམ་རིག་གི་གནས་ཚུལ་དེ་དམའ་ས་ཟིག་ནས་ཡོང་ནི་རེད་མོ། དཔྱད་བརྗོད་པ་ར་དེའི་ནང་དུ་ནས་ད་ལག་ཆགས་འོང་རིག་གནས་དེའི་ཁོར་ཡུག་གི་ནང་གི་ཡོང་ནི་རེད་མོ། དེའི་ནང་ཟིག་གི་བ་གི་ཁྱོད་ཡ་ར་མཐོ་ས་ཟིག་རྩོམ་པ་པོ་གི་ཡན་ཆད་བར་ད་དང་ཡ་རྩོམ་འདི་འདི་དེ་བཤད་ཁྱོད་ཡིན་ན་དེ་ཤིན་ཏུ་དཀའ་མོ་ཟིག་རེད་མོ། ད་དེ་དང་ནི་ལྷག་པར་དུ། ད་རྩོམ་རིག་དཔྱད་བརྗོད་པ་ཟིག་ཉན་ཁེ་ཉིན་ལ་ཞིག་གི་རྩ་བའི་ཆ་རྐྱེན་གཉིས་དགོས་གི་མོ་ཡ། རྩོམ་རིག་བརྩམས་ཆོས་ཟིག་ག་མཚོན་ན་ཐོག་མར་ཁུ་གི་དེ་མྱོང་རོལ་ཡེད་དགོས་གི། ད་ཅིག་རང་གིས་ཅིག་དགའ་ནི་ཟིག་གི་མི་ཆོག་འདི་ཡག་གི་ཟེར་ནི་ཟིག་གི་མི་ཆོག་ཆེད་དུ་རྩོམ་ཟིག་འབྲི་དགོས་གི་མོ། དེ་ཤོག་ངོས་ཟིག་ག་བདུན་བརྒྱད་ཟིག་འབྲི་དགོས་གི་མོ། འབྲི་དགོས་དོན་ན་ཅིག་འདི་ཡག་གི་ཟེར་ནི་ཟིག་གི་ཅོ་ཟིག་འབྲི་རྒྱུ་དེ་མི་ལོང་གི་མོ། དེ་ན་ད་ཉིན་ན་རྩོམ་དེ་ཉིན་ན་དེ་མྱོང་རོལ་གྱི་གོ་རིམ་གྱི་ཁྲོད་དུ་ནི་ད་ཨོ་ད་འདི་ད་ཡག་གི་ཡག་ན་ད་གང་ན་ཡག་གོ་གི་ར། ཨོ་ད་དེ་བསམ་བློ་ར་ནང་དོན་གི་ཐོག་ན་ད་ཡག་འདུག་གི་ཡ། ཡག་ནོ་རྒྱུ་མཚན་ཆི་རེད་ར། ཨོ་ད་ད་ཧ་ར་ཅིག་གཞན་དང་གཞན་ཟིག་ད་ཁེ་དེ་བཤད་ཀྱི་ཟིག་ག་ཟིག་ཆེ་ཡོད་གོ་ད། དེ་ནོ་ད་གི་ད་ཡ། རྩོམ་རིག་དཔྱད་བརྗོད་པ་ལ་མཚོན་གྱི་ན་ད། ཐོག་མར་མྱོང་རོལ་གི་སྟེང་དུ་ནས་ད་མྱོང་རོལ་ཡེད་ཤེས་དགོས་ན་ད་རྩོམ་རིག་བརྩམས་ཆོས་ཟིག་ལྟ་ཤེས་དགོས་ན་ར། རེད་དྲ་ར་ད་ཡ། ད་ད་གི་དེའི་རྩོམ་གི་ཅིག་ཆུ་ཚད་བཟོ་མ་ཡིན་ནས་ད་ཅིག་གཏམ་རྒྱུད་ཟིག་བཤད་རེ་ནས་ཡང་ན་འུ་ཆེ་འུ་གི་བཤད་གོ་ནོ་གི་ད་བརྗོད་སྙིང་འབུར་ཐོན་ཡིན་ཁ་འདྲ་འདྲ་ལྟ་བ་ས་བོ་ཅན་མོ་དེ་ནོ་ད་སུ་གི་དེ་ན་ར་ད་ཅིག་བ་གོ་ནས་ད་གོ་གོ་ནི་རེད། རེད་དྲ་ད་རྩོམ་རིག་དེ་དེ་མོ་ཟིག་མ་རེད་མོ། ད་རྩོམ་རིག་དེ་སྣ་མང་ཟིག་རེད་མོ། དེ་ཅན་པོ་དེ་ར་ཡོད་ཀྱི་རེད་དྲ། ད་སྤྱིར་བཏང་གི་རྩོམ་རིག་དེ་དེ་ན་ཅིག་ཆུ་ཚད་མཐོན་པོ་ཅན་པོ་དེ། བསམ་བློ་ཟིག་ཡིན་ན་ར་ཁྱེད་ཀྱི་མངོན་ཆུང་གི་ཚུལ་དུ་ཡོད་ནི། སྦས་པའི་ཚུལ་དུ་ཡོད་ནི། དེ་ཅིག་བ་གི་བསམ་བློ་འབུམ་པ་ར་ཟིག་ཡིན་ན་དེ་འདི་ཟིག་རྩོམ་པ་པོ་ཅིག་ས་བོ་སོ་སོ་སྟོན་གི་མེད། དེ་མོ་ཟིག་ཡིན་དང་ན་ད་ད་ཁྱོད་ངེས་གི་བ་གི་དེ་སྒྱུ་རྩལ་གྱི་བློ་སྦྱོང་ཟིག་མེད་དུས་ད་ཚོ་ད་དེ་ཚིག་གོ་དཀའ་དཀའ་ཟིག་ཡ། རྩོམ་རིག་ག་འབྲེལ་འདྲིས་ཡེད། མང་ང་ཟིག་ག་བལྟས། དེ་ཧན་ཆད་གི་ཡིན་ན་མི་རིགས་གཞན་གི་རྩོམ་ཟིག་ར་བལྟས། གཞན་གི་རྩོམ་ཟིག་གི་སྟེང་ན་ཅིག་འདི་ཡག་གི་ཟེར་གོ་ཟིག་ན། རང་གི་ར་དེ་ཅིག་ཡག་སྣང་ཟིག་འཆར། ཡག་ན་ཡག་ནོ་རྒྱུ་མཚན་འདྲ་ཅིག་ཙག་གི་ཙིག་ཟིག་སེམས་མ་ཤར་རྒྱུ་དེ་ད་ཚོ་ད་ད་གཟོད་ད་ཅིག་མྱོང་རོལ་གི་སྟེང་ན་ད་ཅིག་རྨང་གཞི་དེ་ཙིག་ཟིག་ཡོད་དོ་གི་མོ། དེ་མེད་དུས་གི་ཨོ་ཡ་ད་དེ་རེད་ད་བཤད་དེ་ཅང་བ་དེ་ནོ་ད་གི་ད་ཨོ་ཡ། བོད་ལ་མཚོན་ན་ར་ད་ངས་བསམ་ན་དེ་ར་ཨོ་ཡ་གནས་ཚུལ་གི་སོང་ན། ཐོག་མར་གལ་ཆེ་བ་ཟིག་ནོ་ཁྱོད་དཔྱད་བརྗོད་གི་ལས་ཀ་ཟིག་ན་ད་མྱོང་རོལ་ཤེས་དགོས་གི་ད། དེ་མིན་བཏང་ན་ད་འུ་ཟིག་བོད་གི་གནས་ཚུལ་གི་སོང་ན་དེ་རེད་ད། དེ་ངས་བཤད་གོ་ནོ་ར་གོ་དཔེ་གི་སོང་ན། དེ་དཔེ་བརྗོད་གི་ཟིག་ཏུ་བྱས་ན་ཡོད་ཡ། འུ་ཆོ་བོད་གི་ཀློག་པ་པོ་རིགས་གི་ད་ལྟ་གི་དེ་བརྩམས་སྒྲུང་ཚོ་ལྟ་རྒྱུ་ན། དཔེ་འཇོག་རྒྱུ་ན་ད་བྲེ་སེར་གཙང་པོའི་སེམས་གཏམ་རྒྱུད་དུ་བ་གི་མང་གི་ལང་གི་དེ་ཡག་གི་ར་ཟེར་གི། རེད་ད། ད་དེ་ངས་རྒྱུ་མཚན་མི་ཤེས་གོ་ཡ། ང་གི་ན་དེ་རྩོམ་རིག་གི་ངོས་ནས་བཤད་རྒྱུ་ན་ཅིག་སྒྱུ་རྩལ་གྱི་ངོས་ལ་སོགས་པ་བཤད་རྒྱུ་ན། དེ་དེ་གི་དང་ཕ་ཡུལ་ཁྱིམ་ཚང་གི་སྐྱིད་སྡུག་ཡག་པ་ད་འདུག་གོ་མོ། ངས་ཟེར་རྒྱུ་དེ་ད་དེ་རྒྱུ་མཚན་ཆི་ཟེར་ན་འུ་ཆོ་གི་བྲེ་སེར་གཙང་པོའི་སེམས་གཏམ་རྒྱུད་ཡག་གི་ཟེར་གོ་ནོ་རྒྱུ་མཚན་དེ་ན་བ་གི་གཏམ་རྒྱུད་ཟིག་ད་ཡག་པ་ཟེར་གོ་ནོ། མགོ་དེ་དེ་ད་ཨེ་ད་སོང་ཁམས་པ་ད་སེམས་ཀྱི་ད་ཆེ་ས་དང་ད་ད་གཏམ་རྒྱུད་ཁོ་ན་ཟེར་གོ་ན་ད་འདུག་ག་ད་དེ་འདྲ་ཚོ་ད་དེར་ཟེར་ན་ད་མྱོང་རོལ་གི་ཆུ་ཚད་ད་ཙིག་ཟིག་མ་སོང་ནས་ད་དེ་མོ་ཡིན་ན་ད་ཅི་ཡོད་ཟིག་རྩོམ་གཞན་པ་སྒྱུ་རྩལ་གྱི་ཆུ་ཚད་མཐོ་བ། ད་ཅི་བཤད་ནོ་གི་དེ་ཕ་ཡུལ་ཁྱིམ་ཚང་གི་སྐྱིད་སྡུག་ན་ཆོག་གི། ད་རུང་ཡིན་ན་དེ་བཀྲ་ཤིས་དཔལ་ལྡན་གི་རི་མགོ་མཐོན་པོ་ཉི་མ་ལྟ་བུ་ཞིག་ར་ཚོ། ཁམས་པའི་ཆི་ཟིག་གོ་གི་བ་གི་བརྗོད་སྙིང་ཟབ་པོ་དེ་ཡོད་གོ་ནོ་མ་རེད་མོ། ད་དེ་མྱོང་རོལ་གྱི་ཆུ་ཚད་ཟིག་མེད་ན་ཐོག་མར་བ་གི་བརྩམས་ཆོས་ཡག་པ་དེ་གང་འགྲུབ་དེ་ཡིན་ན་དེ་གི་དེ་གསར་དུ་ཐོན་མི་ཐུབ་གི། གསར་ཐོན་ཡོང་མི་ཐུབ་གི། ད་དེ་རྩོམ་རིག་དཔྱད་བརྗོད་གི་ནང་གི་བཤད་ཚུལ་ཟིག་རེད་མོ། དཔྱད་བརྗོད་པ་གི་ཐོག་མར་བྱེད་གོ་ནོ། རྩོམ་རིག་ལེགས་པོ་དེ་ཡིན་ན་གི་གསར་ཐོན་ཡོད་གོ་ནི་རེད། དེ་དག་དེ་ཡིན་ན་དེ་གནས་ཚུལ་གཙོ་བོ་གཅིག་རེད། དེ་ནོ་གི་ང་བོད་གི་ད་བར་གི་ཡིན་ན་དཔྱད་བརྗོད་གི་གནས་ཚུལ་གི་སོང་ན། དཔྱད་བརྗོད་པ་ལ་མཚོན་གྱི་ན་ད་མྱོང་རོལ་གྱི་ཆུ་ཚད་མེད་གི་ད་ཟེར་ཉན་ནི་མ་རེད་ར། མྱོང་རོལ་གྱི་ཆུ་ཚད་གི་སྟེང་ང་ཡིན་ན་དེ་ཤུགས་རྒྱག་གོ་ནི་རེད། འུ་ཆོ་ཡིན་ན་དེ་བ་གི་དེ་ཐོག་མ་ནས་ཙི་གེ་ཟིག་ཅིག་ད་ཅིག་ཞན་ཆ་འདྲ་འདྲ་མི་མཐུན་པའི་རྐྱེན་ཟིག་ཡོད་དོ་ནི་རེད། དེ་འུ་ཆོས་ཁས་ལེན་གོ་དེ་གཅིག་རེད། དེ་རིགས་ད་རྩོམ་རིག་དཔྱད་བརྗོད་དེ་དེ་མོ་ཟིག་མ་རེད་དང་། ཡག་གི་ཟེར་ནོ་དེ་ཙམ་ཟིག་མ་རེད། ད་དེ་དཔྱད་བརྗོད་དེ་མོ་ཁུ་གེ་ཡིན་ན་དེ། གཞུང་ལུགས་ཟིག་ག་ རྒྱབ་རྟེན་བཅོལ་ད་དང་ད་ཁུ་གི་གནས་ཚུལ་དེ་ད་ད་རུང་ཡིན་ན་དེ་མཐར་ཕྱིན་ཟིག་བཤད་དགོས་ཡ། ད་ལྟ་ཡིན་ན་དེ་གཞུང་ལུགས་ཀྱི་ཚན་རིག་ཞིབ་འཇུག་གི་ལས་ཀ་རེད་དེ། ཅིག་དེ་རྒྱུ་མཚན་དང་བཅས་ཏེ་གཞན་ཟིག་གི་ཉན་ན་དེ་ཡིན་ན་ཁུ་གི་ཅིག་བློ་ཁུ་བ། ཁས་ལེན་གྱི། དེ་མོ་ཟིག་གི་གཏོང་དགོས་མོ། དེ་ན་ད་ལྟ་གང་ཁེན་དགོས་ཡིན་ད་མི་ད་ཉི་ལྟ་གི་གཞུང་ལུགས་ཟིག་ཁེན་དགོས་ནི་རེད། ད་ལྟ་བོད་ལ་མཚོན་གྱི་ན་ཡང་དེ་རེད་བ་ཡ། ངི་ན་བ་གི་ཅིག་རྩོམ་རིག་གི་གཞུང་ལུགས་ཟིག་ན་ད་ངི་ན་འུ་ཆོ་དེ་མེ་ལོང་མ་ལྟ་བུ་ཡོད་གི། ད་དེ་མོ་ཟིག་གི་འུ་ཆོ་དེ་རིང་ནངས་ཀ་གི་རྩོམ་དེ་ཡིན་ན་དེ་འགྲེལ་བཤད་ཡེད་མི་ཐུབ་གི་མོ། ད་ངེས་པར་དུ་ཡིན་ན་དེ་འུ་ཆོ་གི་ད་སློབ་གྲྭ་གི་ནང་གི་སྦྱང་ནོ་གི་རྩོམ་རིག་གཞུང་ལུགས་གི་ཡིན་ན་དེ་ལག་ལེན་ཆེན་པོ་དེ་བེད་སྤྱོད་བཏང་བཏང་བཤད་དགོས་ནི་རེད་མོ། བཤད་དགོས་ནི་རེད་དྲ་ད། འུ་ཆོ་སྤྱིར་གི་ད་དེ་རིག་ཚན་གསར་བ་འདི་བོད་ལ་དར་ཕྱིན་ནི་རེད། ད་འདི་ཡིན་ན་ཅིག་དགའ་བ་མོས་པ་ཡོད་ནི་ཉུང་ནི་རེད། ད་དེ་གཞུང་ལུགས་ཀྱི་སྐོར་འདི་ཙིག་ཙིག་ཧ་གོ་རྒྱུ་དེ་ཤིན་ཏུ་ཤིན་ཏུ་ཁག་པོ་ཟིག་རེད་མོ། དེ་ཡང་ང་ཚོ་གི་མཚོན་གྱི་ན་ཡང་མི་ཐུབ་པའི་རྐྱེན་ཟིག་རེད། ད་འདི་དག་འདི་ཡང་དེ་རེད། ད་ཡིན་ད་མིན་ད་དེ་ཁྱད་གསོད་འདྲ་ཡེད་གོ་ནི་རེད། ད་བོད་གི་གནས་ཚུལ་གི་སོང་ན། མྱོང་རོལ་གྱི་ཆུ་ཚད་དེ་དེ་འདྲ་མཐོན་པོ་ཟིག་མ་ཁྱེར། གཞུང་ལུགས་ཀྱི་ཡིན་ན་དེ་བློ་སྦྱོང་དེ་ཡང་ཆེན་པོ་ཆེན་པོ་ཟིག་མེད་ན། ད་རྩོམ་རིག་བཤད་རྒྱུ་ཟིག་ན་ད་དེ་རྩོམ་པ་པོ་གི་ར་ད་དེ་ཁས་ལེན་མི་ལེན་ཅི་རིགས་ཅི་རིགས་ཅིག་བཤད་ནོ་དེ་ངེས་ངེས་ཀྱི་མཚམས་མཚམས་མ་དེ་ཁུ་གི་དེ་གནད་ལ་ཧོ་ཅི་མ་རེད་མོ། དེ་མོ་ཟིག་ན་ད་རྩོམ་པ་པོ་ལ་ར་ཡིན་ན་ཁུ་གི་གསར་རྩོམ་ལ་རམ་འདེགས་ཆེན་པོ་མི་ཐོན་གི། དེ་མྱོང་རོལ་བ་ཟིག་མཚོན་གྱི་ན་ར་ད་ལོག་ལམ་མ་ཁྲིད་ཐོན་ག་ནོ་རེད། ད་དེ་བོད་གི་གནས་ཚུལ་ན་ནོ་རེད། ཨ་ཡ་དེ་ནོ་གི། དེ་རེད། ད་དེ་གཞུང་ལུགས་ཀྱི་སོང་ན་ཞིག་གི་ད་ངས་བསམ་ན་ཞིག་གལ་ཆེན་པོ་ཟིག་རེད། བོད་ལ་མཚོན་ན་ལྷག་པར་དུ་གལ་ཆེན་པོ་རེད། རྩོམ་རིག་གསར་རྙིང་གི་བར་གྱི་ཁྱད་པར་དེ་ཆེ་སོང་ད་རེད། ད་རྩོམ་རིག་གསར་བ་འདི་རྩོམ་པ་པོ་གི་སོང་ན་མྱོང་རོལ་བ་གི་སོང་ན་འདི་གཅིག་ཁོང་དུ་ཆུད་གི་མེད་ནོ་གི་གནད་དོན་དེ་ཡོད་གོ་ན། ད་གནད་དོན་འདི་ད་དེ་རྩོམ་རིག་བཤད་རྒྱུ་པ་གི་ཕྲག་ལ་རོ་ནས་འགན་ཁུར་ཟིག་རེད་མོ། ད་དེ་ཁུ་གི་ནུས་པ་གི་སྐོར་དེ་འདི་རེད་ཡ། དེ་གཅིག་རེད། དེ་ད་དང་དྲི་བ་གཉིས་པ་བཟུང་ནི་རེད་མོ་ར། གཉིས་པ་དེ་ད་ཆི་དེ་མོ་ཟིག་རེད་པ། ད་འཛམ་གླིང་རྩོམ་རིག་རྒྱལ་སྤྱི་རྒྱལ་ནང་གི་རྩོམ་རིག་དང་བསྡུར་ན་བོད་ཀྱི་རྩོམ་རིག་འདི་ཡིན་ན་དེ་ཁྱད་ཆོས་ཅི་འདྲ་ཟིག་ཡོད་གི། ན་བོད་ཀྱི་རྩོམ་རིག་གི་ད་འོ་ཟིག་དེ་ངེས་པར་དུ་ཅི་འདྲ་དེ་མོ་དེ་མོ་ཟིག་རེད་ཨ། ཨ་ལེ་ཨ་ལེ། ད་ངོ་མ་བཤད་ན་དེ་འཛམ་གླིང་རྩོམ་རིག་ཟིག་དེ་རྒྱལ་སྤྱི་རྒྱལ་ནང་གི་རྩོམ་རིག་ཟིག་ན་ད་ང་ར་དེ་མོ་ད་རྒྱ་ཆེ་ནི་ཟིག་མ་རེད། ད་སྤྱིར་བཏང་གི་བཤད་རྒྱུ་ན་ད་ཅིག་བཤད་དཀའ་མོ་ཟིག་རེད། ད་འདི་དེང་རབས་རྩོམ་རིག་ལོ་40་ལྷག་གི་ལོ་རྒྱུས་ཡོད་པའི་དེང་རབས་རྩོམ་རིག་གི་ངོས་ཐད་ནས་ཅིག་བཤད་ན། ངས་དེ་འདོད་གོ་ཡ། ད་སྤྱིར་ན་བོད་ཀྱི་དེང་རབས་རྩོམ་རིག་འདི། ད་འཛམ་གླིང་རྩོམ་རིག་ཟེར་ན་ཆོག་གི། ད་དེ་རྒྱལ་སྤྱི་རྒྱལ་ནང་ཟེར་ན་ད་གཙོ་བོ་རྒྱ་གི་རྩོམ་རིག་ར། ད་ཡང་ན་གྲགས་ཆེ་བའི་ཕྱི་རྒྱལ་གྱི་རྩོམ་རིག་སྐོར་ཅིག་ཡོད་གི་མོ་རེད། ད་འདིའི་རྗེས་སུ་འབྲང་འགྱོ་གི་ཡོད་གི་མ་གཏོགས། ད་དེ་ཕན་ཆད་ཟེར་ན་ཁི་གེ་རྩ་བའི་ཆ་ནས་བཤད་ཀྱི་ན། ཐུན་མོང་མ་ཡིན་པའི་ཆ་ཟེར་ན་དེ་བཤད་ཀ་དཀའ་མོ་ཟིག་རེད་བ་ཡ། དེང་རབས་རྩོམ་རིག་གི་ཡིན་བཤད་ན། འུ་ཆོས་བོད་ཀྱི་རྩོམ་རིག་གི་སྟེང་གི་ད་བྱེ་བྲག་པ་གི་བརྩམས་ཆོས་གང་དང་གང་། རྩོམ་པ་པོ་གང་དང་གང་ཟིག་བྱུང་ན་ར། དེ་ཁི་གི་སུས་བསྒྱུར་དྲ་ར་དེ་ཡོད་ཟིག་མ་དཔེ་ལྟ་ས་ཟེར་ན་ར་ཆོག་གི། ཁི་གེ་དེ་བག་ཆགས་དེ་ཐོབ་ས་དེ་སྤྱིར་བཏང་གི་བཤད་ན་དེ་བཙལ་ན་རྙེད་གི། དོན་ལྡན་རྒྱ་མཚོ་ན་ར་དེ་རེད། ཁི་གེ་ངང་གི་ཡིན་ན་དེ་ཀྲུང་གོ་གི་ད་དེང་རབས་རྩོམ་རིག་གི་ལོ་17་གི་རྩོམ་རིག་གི་ཤན་ཤུགས་དེ་ཡོད་ནི་རེད། དེ་ཕན་ཆད་ལ་ཁི་གེ་ཡིན་ན་ཟླ་བ་ནི་མ་རེད། རྩ་བའི་ཆ་ནས་བཤད་ན་ཟིག་གོ། དེ་འཕྲོ་གི་ཡིན་ན་ད་ལོ་རབས་80འི་འགོ་མཚོན་གྱི་ན་ར་དེ་དོན་ལྡན་རྒྱ་དང་བཅས་པ་ཡིན་ན་ར་ད་དེ་ཀྲུང་གོ་གི་རྒྱ་གི་ནང་དར་ནོ་གི་ད་དེ་ལོ་རྒྱུས་རྩོམ་རིག་དེ་ཕན་ཆད་ལ་བ་གི་ཟླ་བ་གི་མ་རེད། ད་རུང་གི་ན་ཁོ་ཚོ་གཞན་པ་ཁོ་ཚོ་གི་ན་ད་གྲགས་ཆེ་བ་རེད་མོ། དེ་ད་གི་དེ་འདི་བོ་ད་གི་པདྨ་ཚེ་བརྟན་ལ་མཚོན་གྱི་ན་ར་དེ་རེད། རྒྱ་ཡིན་ན་དེ་ཕྱི་རྒྱལ་གི་ནང་དུ་ན་ཁུ་གི་ཡིན་ན་དེ་ཅི་ཟེར་གྱི་རེད། ད་མ་དཔེ་ཟེར་ན་ཆོག་གི། གང་ལྟར་གྲོང་ར་ཁུ་གི་ཅིག་བསམ་བློ་གཏོང་རྒྱུའི་ཐ་ཚོད་དུ་འདུག་དེ་བག་ཆགས་དུ་ཡོད་ནོ་དེ་རྙེད་ཐུབ་གི་མོ། དེ་ནི་འོ་ལ་ངས་ད་བཤད་འདུག་དེ་རྩ་བའི་ཆ་ནས་བཤད་ཀྱི་ན། དེ་འོ་ལ་དེ་རྒྱལ་སྤྱི་རྒྱལ་ནང་གི་རྩོམ་རིག་གི་ཕན་ཆད་ཟེར་ན་ཅིག་བོད་གི་རྩོམ་རིག་གི་རྣམ་པ་ཟེར་ན་དེ་ཡིན་ན་དེ་ངས་བསམ་ན་གྲུབ་མེད་གི་བ་ཡ། ངས་བསམ་ན་ད་དུང་དེ་ཡིན་ན་ཅིག་ཡོད་ཀ་ར་དཀའ་རྒྱུ་རེད་བ། ད་འཛམ་གླིང་གི་རྩོམ་པ་པོ་དེ་མོ་གྲགས་ཆེ་བ་ཐོག་ཐག་གི་བྲིས་སྟངས་དེ་ཕན་ཆད་ཟིག་གི་ཅིག་ཅིག་འབྲི་རྒྱུ་ཟེར་ན། ད་ལྟ་བྱས་ད་བཤད་གོ་འདི་ཉིད་ལ་ཞིག་གི་དེ་ལྐོག་གྱུར་ཟིག་རེད་དྲ་ར། སྤྱི་ཟིག་རེད་དྲ་ར། དེ་དཀའ་མོ་བཤད་སྟངས་རེད་མོ། འོ་ཡ། དེ་ན་ད་འདི་ནང་གི་གལ་ཆེ་ནོ་གང་གལ་ཆེ་གི་ཟེར་ན། ད་ཅིག་ངེས་གི་འཛམ་གླིང་རྩོམ་རིག་གི་སྟེང་དུ་ནས་ཁྱོད་རང་གི་ཁྲོད་ནས་ལམ་ཟིག་བཙལ་ཡས་རྙེད་རྒྱུ་དེ་ད་ཤིན་ཏུ་གལ་ཆེན་པོ་རེད། ད་ཁྱེད་ཡིན་ན་ཞིག་གི་དེ་སྦྱོང་འདྲ་དེ་ཞིབ་འབྲི་ཡིན་ནོ་བཟང་ནོ་གི་རྩོམ་དེ་ཁྱོད་ཡིད་འཕྲོག་གི། ཁྱེད་ར་དེ་ལད་མོ་བྱས་ད་དང་ད་ཁྱེད་རྩོམ་གི་ནང་དུ་ན་ར་སྦྱོང་འདྲ་བ་དང་མི་སྣ་འདྲ་བ་ལ་སོགས་པ་དེ་ཞིག་གི་ཞིབ་ཕྲ་གི་རྣམ་པ་དེ་ཡོད་གི། ད་འགྲིག་ད། དེ་ད་རྩོམ་རིག་གི་སྟེང་ད་ཅིག་བྱས་རྗེས་བཞག་དང་། ད་འུ་ཆོ་གི་གཞན་ན་ལད་མོ་ཞིག་གི་བཏང་ནོ་འདྲ་ར། དེ་དོ་དེ་ཅིག་ཇི་མ་ཇི་བཞིན་ཟིག་མ་འཁྲུངས་བ་ད་དང་ད་དེ་བར་ཟིན་ད་ཟླ་ཚིག་ད་ཚོ་ད་འུ་གི་རྩོམ་དུ་ད་ཙིག་གི་ཟིག་ཕེ་ཁ་འདྲ་འགྲོ་ད་ཡི་ད་གི་ཡ། དེ་ནི་ད་གི་ད་བ་ཡ་ངས་ཟེར་རྒྱུ། སྤྱིར་ན་བ་གི་དེ་80%ནང་གི་རྩོམ་རིག་གི་ཕན་ཆད་གི་རྩོམ་རིག་བོད་གི་ཡིན་ན་དེ་དཀའ་རྒྱུ་རེད། ད་ལྟ་གཅིག་གི་སྟེང་གི་བཤད་ནི་རེད་བ་ཡ། དེ་འཕྲོ་གི་ངའི་གི་ལོ་40ལྷག་གི་བོད་ཀྱི་དེང་རབས་རྩོམ་རིག་ལ་མཚོན་རྒྱུ་ན་ར། རྩོམ་པ་པོ་ཕལ་ཆེར་ཕལ་ཆེར་ཟིག་ག་ཡིན་ན་ད་ཁུ་གི་ཡིན་ན་དེ། ལད་མོ་བྱ་ས་ཟིག་ན་དེ་སློབ་སྦྱོང་བྱ་ས་དེ་ཡོད་ནོ་དེ་ཤེས་ཐུབ་གི་བ་ཡ། རེད་དྲ་ད། གཙོ་བོ་ཨ་ཡ་ཁི་གེ་ཁྱད་ཆོས་ཟིག་ཡོད་ནོ། དེ་བ་གི་རྩོམ་རིག་གི་ལྟ་བ་དང་མཛེས་རྟོག་གི་ལྟ་བ་གི་སོང་ན། ད་ད་བར་ཟེར་ན་ཆོག་གི། འདིའི་80%ནང་གི་རྩོམ་རིག་ར་གཉིས་ཀ་ཙི་གི་ཟིག་ཡིན། ད་མི་འདྲ་ནོ་ཙི་གི་ཟིག་གསལ་བོ་རེད། ད་དེ་ཟེར་གོ་ནོ་རྒྱུ་མཚན། ཨོ་ཡ། གཅིག་ནི་བོད་ལ་མཚོན་གྱི་ན། བོད་ཀྱི་ཁྱད་ཆོས་ཆི་རེད་ཟེར་ན། རྩོམ་རིག་དེ་ལ་དགའ་རུ། ད་རུང་རྩོམ་རིག་དེ་ལ་ཡིན་ན་དེ་གོང་བཀུར་ཡོད་གི། རྩོམ་པ་པོ་ཟེར་བཏང་ན། གང་སོང་ན་ར་ཁོ་ཆི་མོ་ན་ར་དེ་སྤྱི་ཚོགས་ཐོག་ན་གོ་ས་ཡོད་གི་ཡ། འདི་གཞན་ཟིག་ག་བསྡུར་ན་ད་འདི་མོ་ད་མིན་ཁ་རེད་བ་ཡ། ལྷག་པར་དུ་ཡིན་ན་དེ་རྩོམ་རིག་གི་ནང་དུ་ནི། སྤྱི་ཚོགས་འཚོ་བ་ལ་དམ་དུ་ཉེ་གི་ཞིག་ད་བཏང་ནས་སྤྱི་ཚོགས་འཚོ་བ་གི་གནད་དོན་བཤད། ལྷག་པར་དུ་ཡིན་ན་བ་གི་ཕུགས་བསམ་ཟིག་གི་སྟེང་ནས་འདི་མོ་ཟིག་ན་བཟང་གི་ཟེར་ནོ་ངས་རྩོམ་རིག་བཤད་དུས་ད་ཚོ། བ་གི་སྤྱིར་ན་དེ་རིང་ནི་གི་རྒྱ་ནག་མཚོན་གྱི་ན། ད་ལྟ་ཕུགས་བསམ་རིང་ལུགས་ཟེར་གོ། ཕུགས་བསམ་རིང་ལུགས་དང་པོ་ད་ཆི་མོ་ཟིག་ལོག་འདུག་ག་ར། ད་ལྟ་ཅིག་ཆ་མོས་སུ་ཡེ་སོ་ར་མ་རེད་དྲ་ར། ད་ལྟ་བ་གི་ཅིག་རྣ་མི་འགྱོ་ནས་ཡིད་མི་ཆེས་ནས་ད་ཁྱོད་ཞེ་ཟིག་གི་སྐད་ཆ་བཤད་གོ་ནི་དེ་མོ་ཟིག་གི་ལྟ་ཚུལ་དང་བཟོ་བཟོ་གོ། དེ་གོ་ཅིག་བོད་ལ་མཚོན་གྱི་ན་རྩོམ་པ་པོ་རིགས་ཀྱི་ར་དེ་རེད། མི་རིགས་ཀྱི་འཚོ་བ་འདི་ཐག་ཉེ་གི་ཞིག་ད་བཏང་ནས་འདིའི་ནང་ཟིག་གི་ཅིག་དགེ་སྐྱོན་ཟིག་དེ་རང་གི་ཨ་མྱེས་ཀྱི་ལྟས་དེ་ཅིག་བཤད་ཡིན་ནས་རྩོམ་རིག་འདི་མི་རིགས་ཨ་ཅིག་ཡིན་ན་དེ་ཞབས་འདེགས་ཞུ་རྒྱུ་ཟིག་དེ་མོ་གི་བསམ་ཚུལ་ཟིག་དེ་མོ་ལྟ་བ་ཆགས་འདུག་ག་ཨོ་ཡ། དེ་ནོ་ད་གི་ད་གི་འདི་བོད་ཀྱི་རྩོམ་རིག་གི་སྤྱིར་ན་བོད་མི་མང་གི་འཚོ་བ་དང་ཚུལ་དགོས་ན་དགོས་པ་ཅིག་ཉེ་བར་བྱས། ཡང་ན་བོད་མི་དང་ཉེ་བར་བྱས། མི་རིགས་རང་གི་འཚོ་བ་དང་ཐག་ཉེ་ནས་འབྲི་ཐུབ་གོ་ནོ་དོ་དོན་འདི་ངས་བལྟས་ན་ཙི་གེ་ཟིག་ཡིན་ན་ད་གི་གི་ག་རེ་ཁྱད་ཆོས་རེད། ད་དུམ་ན་ཟིག་རྒྱ་བཟོ་མཚོན་གྱི་ན་ད་དུམ་ཟིག་ལོག་འདུག་གི་མོ། ད་ཡིན་ན་དེ་རྩོམ་རིག་ཟིག་ན་ད་ཅི་མྱི་གི་འདོད་པ་ཡ། ད་གྲོང་ཁྱེར་གི་ད་དེ་དུམ་ཏག་ཏག་ཏག་ཅིག་ད་བཏང་ནས་ཅི་ཟིག་མི་རིགས་གི་ཆི་ཟིག་རྒྱུ་རེད། ད་དེ་ཟིག་འོག་རིམ་ན་འཚོ་གོ་ནོ་ར་གཞི་རིམ་གི་འཚོ་བ་ཏག་ཏག་དེ་དེ་ན་དེ་དོ་ཁུར་གི་མེད། དེ་རྩོམ་རིག་སྨྲ་བ་རྣམས་ཀྱིས་ཀྱང་ད་དེ་དོ་ཁུར་གི་ཡོད་ཟིག་ཁ་ཆ་མང་དྲག་གོ་ནོ་ར་འབྲི་མཁན་ཉུང་འདུག་གི་མོ། དེ་ནི་གོ་ཡ་ཁི་གེ་འདི་ངོ་མ་བཤད་ན་ཡིན་ན་ད་དེ་ཡང་མི་རིགས་རང་བཞིན་ཟེར་ན་ཆོག་གི་རེད་བ་ཡ། མི་རིགས་རང་བཞིན་ཡོད་པ། རྩོམ་རིག་གི་ཡིན་ན་དེ་རང་གི་ད་བ་བ་ཡོད་རེད་ནི། རང་གི་མི་རིགས་འདི་ཡིན་ན་དེ་ཐག་ཇེ་ཉེ་དུ་མོ་གི་ཡ། ད་དེའི་ནང་དུ་ན་ད་ན་ཐུང་ཟིག་ཡོད་གོ་ཡ། ད་ངོ་མ་གི་ཡིན་ན་དེ་བཤད་ནོ་གི་སྟེང་ནས་ར་དེ་འདི་ཚུལ་དུ་ཡོད་ནི་རེད་བ་ཡ། མི་རིགས་དང་ཉེ་དགོས་གི། སྤྱི་ཚོགས་དང་ཉེ་དགོས་ཟེར་གོ་ནི་འདྲ་ར། ན་སྤྱི་ཚོགས་དང་ཉེ་ཚུལ་ཆི་མོ་རེད། མི་དང་ཉེ་ཚུལ་ཆི་མོ་རེད། ཅིག་ཆེ་ཉེ་རིགས་ཅིག་ཡིན། ད་གཞུང་ལུགས་སོང་ན་ད་དཀའ་ཐུབ་གི་རེད། ད་འུ་ཆེ་དེ་ངོ་མ་གི་བག་ཆགས་ར་དེ་ངས་ནི་བཤད་ཀྱི་ན་ཉེ་དགོས་ཟེར་གོ་ནོ་ད་ཐད་ཀར་དུ་སྤྱི་ཚོགས་ཀྱི་སྟེང་གི་ད་འདི་བཟང་གི་འདི་མི་བཟང་གི་འདི་མི་བཟང་གི་ད་ཐད་ཀར་དུ་བཤད་དགོས་རེད། སྤྱི་ཚོགས་ཀྱི་རང་བཞིན་ཡོད་པ་ལ་སོགས་པ་ད་དེ་ངོ་མ་གི་འུ་ཆེ་དེ་དོན་གྲུབ་རྒྱལ་གི་རྩོམ་གི་གསར་རྩོམ་འདྲ་འགྲོ། དེ་མོ་ཟིག་ན་སྤྱི་ཚོགས་དང་ཉེ་བ་ཟེར་དགོས་ནི་འདྲ། ད་དེ་ར་སྤྱི་ཚོགས་དང་ཉེ་བ་དོན་གཅིག་རེད་འདྲ་ར། ད་དེ་ནང་ན་ད་རུང་གྱི་ན་ཅིག་ཁྱད་པར་བ་ཟིག་ནོ་ད་སྤྱི་ཚོགས་སྤྱིར་བཏང་ཡིན་ནས། སྤྱི་ཚོགས་ཀྱི་འཚོ་བ་གི་ཁྲོད་ན་ཡོད་པའི་མི་བུ་སྒེར་ཟིག་གི་སྟེང་བཞུར་ཡིན་ནས། སྒེར་མི་གི་འཚོ་བ་དང་བྲིས་སྟངས་དེ་ད་ཚོ་ད། འུ་ཆོ་བོད་ཀྱི་སྲོལ་རྒྱུན་གྱི་ངོས་ནས་བལྟས་སོང་ན་ད་སྤྱི་ཚོགས་རྙིང་བ་ད་ཁ་བཀར་འགྲོ་ནི་རེད། མི་རིགས་བོད་མི་རིགས་ར་གཉིས་ཀ་ཁ་བཀར་འགྲོ་ནི་རེད་ར་ར། རྩོམ་རིག་གི་ངོས་ནས་བལྟས་ནས་སོང་ན་ད། རྩོམ་རིག་གི་ད་འབྲི་དགོས་ཟིག་དང་ནི་ད་རྩོམ་རིག་ནི་མིའི་རིག་པ་ཡིན་ཟེར་ད་ཚོ་ད། ཁྱོད་མི་རིགས་གང་དང་གང་ཟེར་ན་ཆོག་གི། དེ་ནི་གི་མི་སྒེར་མི་ཟིག་གི་འཚོ་བ་དང་འབའ་གོ་གི། དེ་ཟིག་ད་ན་ད། ཨོ་ཡ་ཅི་སྤྱི་ཚོགས་དང་ཐད་ཀར་དུ་འབྲེལ་བ་ཆེན་པོ་མེད་རུང་སྤྱིར་བཏང་གི་མི་ཟིག་གི་ཡིན་ན་ད་ཟིག་སྤྱི་ཚོགས་དང་འབྲེལ་བ་མེད་པའི་བ་གི་སྒེར་ཁོ་ན་ཟིག་གི་འཚོ་བ་བྲིས་བཏང་ན་ར་ད་མི་འདྲ་བ་རེད། དེའི་སྟེང་དུ་ནས་ཡིན་ན་དེ་བོད་མི་སྒེར་མི་ཟིག་གི་བོད་མི་བྱེ་བྲག་པ་ཟིག་གི་འཚོ་བ་དེ་ཡོད་དགོས་ནས་ད་དེ་ན་ད་ཙི་གེ་ཟིག་ད་རྙོག་དྲ་ཡོད་ཀྱི་རེད། ད་དེ་རྩོམ་རིག་གི་ལྟ་བ་སོང་ན་དེ་ཅིག་འཁོར་མི་འཁོར་གི་དོན་དག་ཟིག་ཡོད་གི། ད་དེ་ལྟ་ཞིག་གི་བོད་ཀྱི་རྩོམ་རིག་ག་མཚོན་ཡིན་ན་ད་གནད་དོན་འདྲ་ཟིག་རེད། རྙོག་དྲ་ཅན་ཟིག་རེད། ད་ད་ཐེངས་གི་འདི་ངི་ཆོ་གི་བརྩམས་སྒྲུང་གི་སྐོར་འདི་བལྟས་སོང་ན་ར་ད་གནས་ཚུལ་དེ་ཞིག་གི་ད་ཡིན་ན་ད་གསལ་བོ་རེད། ད་ངོ་མ་བཞིན་དུ་བ་གི་སྤྱི་ཚོགས་ཀྱི་དགེ་སྐྱོན་དང་བླངས་དགོས་ན་ད། ད་མེད་གི་ཟེར་ཉན་རྒྱུ་མ་རེད། ད་ཤིན་ཏུ་ཤིན་ཏུ་ཉུང་རྒྱུ་རེད་ད། མང་བོ་ཟེར་ན་ད་དེ་བོ་ཟེར་ལོ་ཆུང་གསར་སྐྱེས་རྩོམ་པ་པོ་གི་འབྲི་སྲོལ་ད། ད་དེ་རེད། ད་ཅི་འདི་ན་བ་གི་སྤྱི་ཚོགས་ཀྱི་དགེ་སྐྱོན་དེ་ངས་བཤད་ཀྱི་མ་རེད་ད། མྱི་ཟིག་གི་ཡིན་ན་དེ་འཚོ་བ་དང་དེ་མྱི་ཟིག་གི་འཚོ་བ་དང་འབྲེལ་ད་ཚོ་ར་མྱི་དེ་ངས་བཟང་ག་ཟེར་གྱི་མ་རེད། མི་བཟང་ག་ཟེར་གྱི་མ་རེད། འོ་ད་མྱི་དེ་འདི་ཁའི་འཚོ་བ་རེ་དེ་ཡོང་ནི་རེད། མྱི་འདི་འདི་མོ་གི་དགའ་སྐྱོ་ཆགས་སྡང་ཟིག་འོང་ན་ད་ཁའི་འཁོར་དོན་ནི་རེད། དགའ་རིས་ར་ཡོད་ནི་རེད། སྐྱིད་རིས་ར་ཡོད་ནི་རེད། ད་དེ་ཤིན་ཏུ་ཚ་གི་ཡ། ད་ད་ཐེངས་ཀྱི་རྩོམ་གྱི་ནང་བལྟས་སོང་ན་ཞིག་གི་དེ་བ་གི་འཐུས་ཚབ་ཀྱི་རྩོམ་ཟིག་ག་ད་ག་པདྨ་འོད་འབར་ཟེར་བཟོ་གི་ཡ། དེ་ག་ལྷམ་སྒྲོག་ཞིག་པ་ཟིག་ཡོད། ད་དེ་ང་ཚོ་ན་ཞིག་གི་ད་ཁོ་དཔེ་བརྗོད་ཡག་པ་ཟིག་རེད་བ་ཡ། དེ་ཅིག་འབྲི་སྲོལ་བཟང་གི་མི་བཟང་གི་དེ་གནད་དོན་མ་རེད། གང་ལྟར་རུང་ར་ད་འབྲི་སྲོལ་དེ་གསར་བ་ཟིག་རེད། དེ་ཅིག་སྤྱི་ཚོགས་འཚོ་བ་དང་འབྲེལ་ཐག་རིང་དོ་གི་ཟེར་ན་ར་ཆོག་གི། བོད་ཀྱི་སྤྱི་ཚོགས་འཚོ་བ་གི་དང་རྒྱང་བཀྱེད་མེད་པའི་སྤྱི་ཚོགས་འཚོ་བ་ནང་ན་འབྲེལ་གི་དེ་ཟེར་བཏང་ན་ར་ཆོག་གི། དེ་བཞིན་དུ་ད་དེ་ལས་གཞན་པ་གི་ད་རྩོམ་པ་པོ་རིགས་ཀྱི་ཡིན་ན་ད། ད་ལྟ་ཅི་གོང་ནས་དགེ་རྒན་གྲྭ་པ་ར་བཤད་གོ་ནོ་ད་གསར་སྐྱེས་རྩོམ་པ་པོ་རིགས་ཀྱི་ཞིག་གི་ངོ་མ་ར་གཉིས་ཀ་མི་འདྲ་གི། གང་ལྟར་གྲོང་ཡིན་ན་ཁུ་གི་སྟེང་ན་རང་གི་རང་གི་ཡིན་ན་ད་ཆི་གོ་ནོ་མཛེས་རིག་གི་ཡིན་ན་དེ་འཚོལ་ཞིབ་ཅིག་འདི་ཡིན་དགོས་ཟེར་གྱི་རང་ཚུགས་ཡོད་ནི་དེ་མོ་ཟིག་གི་ཁྱེར་ཐོག་གི་མོ། ཨོ་ཡ། དེ་ནོ་ད་གི་ད་ལྟ་བཤད་གོ་ནོ་དེ་རྩ་བའི་ཆ་ནས་བཤད་ཀྱི་ན། ཨོ་ཡ། ད་དེ་ངས་བསམ་ན་བོད་ཀྱི་རྩོམ་རིག་ར་བོད་ཀྱི་སྤྱི་ཚོགས་གཉིས་ཀ་གི་ན་དེ་ཁ་ཁར་དུ་ནི་རྩོམ་པ་པོ་ཡོད་ཡོད་ཀྱི་ར་བ་ཙག་ཙིག་ཡོད། བརྩམས་ཆོས་ར་ཙག་ཙིག་ཡོད་ཀྱི་ར། སྤྱིའི་ཆ་ནས་བཤད་ཀྱི་ན་འཛམ་གླིང་དང་ལྷག་པར་དུ་ཡིན་ན་ཀྲུང་གོ་གི་དེ་རྒྱལ་ནང་གི་གནས་ཚུལ་ལ་བལྟས་སོང་ན། ཁྱེད་ཚོ་དང་གཞན་པ་དང་མི་འདྲ་བ་དེ་དང་ནི། མི་རིགས་རང་གི་སྤྱི་གི་འཚོ་བ་ར། མི་རིགས་དེའི་ཁྲོད་ན་ཡོད་པའི་སྒེར་མི་གི་འཚོ་བ་སྟེང་ད་ཞོག་ད་ཚང་མ་འདིའི་སྟེང་ན་འཁོར་གི་ཡོད་གི། ད་ཁོ་གི་ཁྱད་ཆོས་ན་འགྲོ་རེད་བསམ་གི་ཡ། ད་ཐོག་མར་ཨོ་ཡ་ང་